ཆབ་མདོ་སྟེང་ཆེན་རྫོང་ལས་རིགས་ལག་རྩལ་སློབ་གྲྭའི་དགེ་རྒན་འཕྱོངས་རྒྱས་ཚེ་དབང་རྣམ་རྒྱལ་ནི་སྤྱི་ལོ་1992ལོར་བོད་ལྗོངས་ཆབ་མདོ་གྲོང་ཁྱེར་སྟེང་ཆེན་རྫོང་ཆོས་རྒྱལ་ཚང་དུ་འཁྲུངས་ཤིང་། ཡབ་འཕྱོངས་རྒྱས་ཚེ་དབང་མཐར་ཕྱིན་གྱི་མདུན་ནས་ཡི་གེ་འབྲི་ཀློག་ལ་སྦྱངས་ནས། དེ་སྔའི་ཟིན་བྲིས་པོ་ཏི་ཆེན་པོ་བཅུ་ཕྲག་གཉིས་ལས་བརྒལ་ཞིང་། བོད་རང་སྐྱོང་ལྗོངས་ནས་བསྩལ་བའི་ཡིག་གཟུགས་ཀྱི་བྱ་དགའ་ཨང་དང་པོ་ཐོབ། ཁོང་གིས་འགན་གཙོ་བོ་འཁུར་བའི་ཞང་བོད་ཡིག་གཟུགས་ཀུན་འདུས་གསེར་ཐང་ཆེན་མོ་ཞེས་པ་འཛམ་གླིང་ཇི་ནི་སིའི་གཟེངས་རྟགས་ཐོབ། བསྟན་འཛིན་རྒྱལ་མཚན་ནི་ཆོས་རྒྱལ་ཚང་གི་སློབ་མ་གཙོ་བོའི་གྲས་ཤིག་ཡིན་ལ། ཡིག་གཟུགས་ལ་དུང་བ་ཟབ་པའི་དེང་རབས་ན་གཞོན་ཞིག་ཡིན། དེ་རིང་བྱམས་པའི་ཁ་བརྡ་ལས་བོད་ལྗོངས་ཆབ་མདོ་སྟེང་ཆེན་ནས་ཕེབས་པའི་ན་གཞོན་བྲིས་པ་ཚེ་དབང་རྣམ་རྒྱལ་དང་བསྟན་འཛིན་རྒྱལ་མཚན་གཉིས་དང་མཉམ་དུ་ཁ་བརྡ་བྱེད་རྒྱུ་ཡིན། ཕོ་གསར་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཕོ་གསར་གཅིག་རྫིག་གཉིས་རྫིག་རེད་དེ་གོ། ཉང་རྫིག་པོ་གྲོང་རེད་དེ་ག་རེད། ཨ་རེད། ད་ཁྱོད་རང་གཉིས་ད་རེས་ཆེད་དུ་ཁྲིན་ཏུའུ་ལ་དེ་ནས་ཅི་བཟོ་ས་འོང་གི་རེད། ངེད་གཉིས་ཆེད་དུ་ལ་ཁྲིན་ཏུའུ་དཔེ་ཆ་གཅིག་པར་སྐྲུན་བཟོ་ལ་ཡོང་ཡིན་ལ། དཔེ་ཆ་གཅིག་དགོས་རེད། དཔེ་ཆ་དེ་སྤྱིར་བཏང་ང་རང་ཆུང་ཆུང་ཚང་གི་དེབ་ཅིག་དང་དེ་ནས་སློབ་ཚོགས་ཀྱི་དེ་ནས་སློབ་མ་དག་ཁ་ཤས་ཀྱིས་བྲིས་བཞག་པའི་དེ་འདྲ་གི་དཔེ་ཆ་ཅིག་དེ་འདྲ་ཅིག་པར་སྐྲུན་ཡིག་གཟུགས་སྐོར་རེད། རེད། ཡིག་གཟུགས་ཀྱི་སྐོར་རེད། དཔེ་ཆ་གཉིས། དཔེ་ཆ་གཉིས་རེད། ཡ་ཁྱོད་ཚོ་སློབ་ཚོགས་ཀྱི་དཔེ་ཆ་གཅིག་ཁྱོད་ཚོ་ཆོས་རྒྱལ་ཁྱོད་ཚོ་ཁྱིམ་ཚང་གི་དཔེ་ཆ་གཅིག་དེ་འདྲ་རེད། ལགས་སོ། ད་ང་ཚོའི་གོ་ཐོས་ཡིན་ན། བསྟན་འཛིན་རྒྱལ་མཚན་དང་ཁྱེད་རང་གི་ཨ་ཕ་དང་དེ་ནས་ཁྱེད་རང་གི་གཉིས་ཀ་གི་སློབ་མ་ཡིན་བཞིན་འདུག་ཨ། དེ་ནི་རེད། ད་དེ་ནས་ཁྱོད་ཁོ་དགེ་རྒན་བསྟེན་རྒྱུ་གི་དུས་ཚོད་ནམ་ཙམ་ཡིན། ང་ཁོང་དགེ་རྒན་བསྟེན་རྒྱུ་གི་དུས་ཚོད་དེ་2015ལོ་ཡིན་ལ། ཡ་ལགས། དེ་ནས་ཁོང་དགེ་རྒན་བསྟེན་དགོས་པའི་རྒྱུ་མཚན་ཟེར་ལན་འདྲི་ས་ག་འདྲ་ཡིན་ཟེར་ན། ང་ཆུང་དུས་ནས་དཔེ་སྤྱིར་བཏང་བྲིས་འབྲི་རྒྱུ་དེ་འདྲ་དགའ་པོ་ཡོད། ལགས་སོ། དེ་ནས་དགའ་པོ་ཡོད་དུས་ཆུང་དུས་ད་ང་ཚོའི་ཕ་ཡུལ་ཡིན་ན་གཙོ་བོ་ད་འབྲོག་ས་འདྲ་དེ་འདྲ་རེད་ལ། ཡ། དེ་འདྲ་ཡིན་དུས་ནོར་རྫི་དེ་ཚོ་འགྲོ་འདུག་པའི་སྐབས་ལ་ཡིན་ན། རྡོ་ལེབ་ཁ་ལ་ཡི་གེ་རི་མོ་འདྲ་དེ་འདྲ་བྲིས་འགྲོ་འདུག་ཡོད། ཡ། དེ་ནས་ཁྱེད་ནང་བ་མི་ཆེ་བ་དེ་ཚོ་ཁྱོད་དཔེ་ཡིག་གཟུགས་འབྲི་རྒྱུ་ལ་དགའ་པོ་འདུག་དེ་འདྲ་གསུངས་བྱུང་། ཡིག་གཟུགས་ཅིག་སྦྱོང་ན་ཡག་པོ་ཡོད་ས་རེད། ཡག་པོ་ཡོད་ས་རེད། ཡ། དེ་ནས་ང་རང་ཨ་ཁུ་བླ་མ་ཅིག་ཡོད་རེད། ད་དེ་ཁྱོད་དངོས་གནས་ཡིག་གཟུགས་འབྲི་རྒྱུ་ལ་དེ་འདྲ་དགའ་པོ་ཡོད་ན་ད་ངོ་མས་ང་ཚོའི་ས་ནས་དཔེ་ཁྱད་པར་འཕགས་པའི་གི་ང་ཚོའི་གི་ས་མཚམས་ལེ་བར། ད་ལེ་བར་30ཙམ་ཡོད་རེད། ཨོ་ཁྱོད་གཉིས་བར་ལ། ཁྱོད་གཉིས་རྫོང་ཁག་གཅིག་ཡིན་ནའང་ཡུལ་ཚོ་ཁ་ཁ་ཡིན་ས། ཡུལ་ཚོ་ཁ་ཁ་ཡིན། ཡུལ་ཚོ་ཁ་ཁ་རེད། ད་དེ་འདྲ་ཅིག་བྲིས་པ་ཡག་པོ་ཅིག་ཡོད་རེད། དེ་ཚོ་འགྲོ་གི་ཡིན་པས་དེ་འདྲ་གསུངས་བྱུང་། ལགས་སོ། དེ་ནས་ང་དཔེ་སེམས་པ་དགའ་པོ་འདྲ་བྱུང་། ད་དེ་འགྲོ་གི་ཡིན་དེ་འདྲ་ཅིག་ལབ་པ་ཡིན། ལགས་སོ། དེ་ལབ་ཚར་དུས་ད་ནམ་འགྲོ་དགོས་ན་དེ་འདྲ་ཅིག་བསམ་སོང་། ད་དངོས་གནས་ང་ལམ་སང་ལམ་སང་འགྲོ་དུས་ཙམ་བཙལ་སོང་ན་བསམ་སོང་། སོང་ས་རེད། རེད་རེད། ཡི་གེ་སྦྱོང་འདོད་དགེ་རྒན་མཇལ་འདོད་ཀྱི་བསམ་པ་ཆེ་པོ་ཡོད་ས་རེད་ཨ། ཡ། དེ་ནས་དེ་ཡིན་དུས་དེ་ནས་ཕ་རྒན་དེ་འདྲ་ཅིག་དང་ཉེ་འབྲེལ་ཁ་ཤས་ཅིག་གིས་ང་ཁོང་རྣམ་ཚོ་སར་ཕར་སྐྱེལ། དེ་ནས་ཁོང་རྣམ་ཚོ་སར་ཕར་སྐྱེལ་ཚར་དུས་དེ་ནས་དགེ་རྒན་ཚེ་དབང་མཐར་ཕྱིན་ཁོང་ཕ་རེད་ལ། ཁོང་གིས་དེ་འདྲ་ཅིག་མར་སློབ་ཁྲིད་བཟོ་ཡིག་གཟུགས་དེ་ཚོ་དཔེ་མར་སློབ་ཁྲིད་འདྲ་དེ་འདྲ་བཟོ་འོང་དུས་སེམས་ནང་དགའ་ཚོར་དང་མྱོང་ཚོར་དཔེ་མི་སྲིད་ལ་ཆེན་པོ་སྐྱེས་སོང་། རང་ཉིད་འདྲེན་རྒྱུ་འདྲ་ཅིག་ད་དངོས་གནས་ཀྱི་སེམས་དགའ་འོང་པ་དགའ་འོང་ནི་དགོས་ཁོ་པ་ཟེར་གི་དེ་འདྲ་འདྲ་བྱས་སོང་། དེ་ཡིན་ཚར་དུས་དེ་ནས་མར་སློབ་ཁྲིད་འདྲ་བྱས། དེ་ནས་ལོ་ཟླ་བ་ཁ་ཤས་ལ་ད་ཅིག་དཀའ་བ་རྒྱབ་ཏུ་རྒྱབ་བ་རྒྱབ་ཏུ་ཁོ་དཀའ་བ་དང་དུ་བླངས་དུས་ནི། ད་འབད་རྩོལ་ལྷོད་མེད་འདྲ་དེ་འདྲ་བྱས་ཡོད་ལ། ཡིག་གཟུགས་སྣ་ཁ་ག་ཚོད་བྲིས་ཤིག་ཡིག་གཟུགས་གཙོ་བོར་ད་ང་རང་གི་འབྲི་རྒྱུ་དེ་ཡིག་གཟུགས་འབྲུ་མ་རེད། འབྲུ་མ་དེ་བསླབ། དེ་ནས་འབྲུ་མ་དེ་བསླབ། ཟླ་ཁ་ཤས་ཤིག་གི་རྗེས་སུ་ཡང་ང་ཚོ་གི་ས་ནས་རྒྱབ་དེ་འདྲ་ཅིག་ལབ་ཡོད། ཡིག་གཟུགས་སྣ་ཁ་ད་ཕལ་ཆེར་དབུ་མེད་དང་དབུ་ཅན་གཉིས། དེ་ནས་རྒྱབ་དེ་གསུམ་ཟེར་མཁན་འདྲ་དེ་འདྲ་ལབ་ཡོད་ལ། དེ་ལབ་དེ་ནས་དེ་འདྲ་ཅིག་བྱས། དེ་ནས་རྒན་ལགས་ཀྱིས་ཁོ་ཞལ་ཁྲིད་ཉན་ནས་དེ་འདྲ་ཅིག་འབད་པ་བྱས། སྐབས་སྐབས་ལ་དེ་ནས་རྒན་ལགས་དེ་ས་ནས་ཡང་ཁྱིམ་ནང་དེ་འདྲ་ཕར་འགྲོ་གི་ཡོད། ལགས་སོ། དེ་ནས་ཚུར་འགྲོ་དེ་འདྲ་བྱས། དེ་ནས་དེ་ཡིན་ཚར་དུས་ལོ་མང་པོ་གི་རིང་ལ་དེ་འདྲ་ཅིག་འབད་རྩོལ་བྱས། དེ་ནས་རང་ཉིད་ལ་ཅིག་གྲུབ་འབྲས་འདྲ་གང་རུང་གང་འཚམ་ཟེར་ནས་དེ་འདྲ་ཐོབ་སོང་། ལགས་སོ་ལགས་སོ། དེ་ཐོབ་སོང་། དེ་ནས་དེ་ཐོབ་ཚར་དུས་ད་ཅིག་རང་ཉིད་ཀྱི་དཔེ་དགའ་ཚོར་འདྲ་ཆེན་པོ། ཉི་མ་གཅིག་འདྲ་ཡིན་ན་ད་ཕར་ཕྱི་ལོགས་ལ་འགྲོ་རེད་ད། ཕྱི་ལོགས་ལ་འགྲོ་དེ་འདྲ་བྱས་ཡོང་དུས་ཡང་ཅིག་ཡིག་གཟུགས་དེ་ཚོ་བྲི་ལོང་མི་ཡོང་དུས་དགོང་མོ་ཚུར་ཁྱིམ་ནང་སླེབས་ཀ་ཡིན་ན་དགོང་མོ་གློག་མར་སྤར་བྱས་དེ་འདྲ་ཡང་ཡིག་གཟུགས་ཤོ་ལོ་ཀ་ཁ་ཤས་བྲིས་འདུག་ཡོད། ད་ཅིག་དེ་མ་བྲིས་པ་ཡིན་ན་ཅིག་སེམས་ནང་ལ་ད་དེ་རིང་ངོ་མ་ང་ལས་ཀ་ལས་ཀ་གཏོང་མ་དེ་ཨ། ལགས་སོ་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 ལགས་སོ། རེད་རེད་རེད། ད་དེ་ཡིན་དུས་ལ་ཁྱེད་རང་ད་ལྟ་ང་ཚོ་སྟེང་ཆེན་རྫོང་ལས་རིགས་ལག་རྩལ་སློབ་གྲྭ་ཟེར་གྱི་དེ་ནང་དགེ་རྒན་བྱེད་ཀྱི་ཡོད་ར། ཡིག་གཟུགས་དགེ་རྒན། རེད། ད་ཁོང་ཚོ་སློབ་མ་མང་པོ་ཡོད། ཁྱེད་རང་ད་ལོ་ད་སློབ་མ་ག་ཚོད་གསོ་གི་འདུག་ད་ལྟ་དེ། སྤྱིར་བཏང་ང་ཚོ་ཆོས་རྒྱལ་ཚང་ལ་ཟེར་ཡིན་ན། སློབ་མ་ཕ་རྒན་གྱི་གསོ་སྐྱོང་བཙལ་བཞག་པ་ད་རང་ཡུལ་ནས་འགོ་བཙུགས་ནས་གསོ་སྐྱོང་བཙལ་བཞག་པ་འདྲ་ཟེར་ཡིན་ན་ད་སློབ་མ་ཧ་ལམ་400་500་ཙམ་ཟེར་དེ་འདྲ་སླེབས་ཀྱི་ཡོད་རེད། ཨོ་ཁྱེད་རང་ཕ་རྒན་གྱི་ ཕ་རྒན་གྱི་གསོ་སྐྱོང་བྱས་བཞག་པ། ལགས་སོ། ད་དེ་གཙོ་ཆེ་བ་དེ་རང་ཁྱིམ་ནང་ལ་ཟེར་དེ་ནས་སློབ་མ་ཐམས་ཅད་ཀྱིས་ང་གཅིག་བཙུགས་རོགས་གྱིས་དེ་ཟེར་ནས་རེ་བ་རྒྱག་འོང་མཁན་དེ་འདྲ་རྐྱང་རྐྱང་རེད་མང་ཆེ་བ་དེ། དེ་ནས་དགོན་པ་དང་བླ་མ་དང་དེ་ཚོ་གི་ཅིག་ད་མི་གྲངས་ཐམས་ཅད་ཀྱི་ཡང་ས་ཕྱོགས་སོ་སོ་ལ་རང་རང་སོ་སོའི་གི་ཡུལ་ལུང་པ་ལ་དེ་ནས་བྲིས་གཟུགས་དེ་འཕེལ་རྒྱས་གཏོང་གི་འདུག་ད་ང་ཚོ་ས་ལ་བྲིས་པ་ཉུང་ཉུང་ཡིན། དེ་འདྲ་ཡིན་ཙང་དུས་ཅིག་རྣམ་ཚོ་ཅིག་ཡོང་རོགས་གྱིས་ཟེར་ནས་དེ་འདྲའི་རེ་བ་རྒྱག་དུས་ཡང་དེ་ཚོ་ལ་ཕར་ད་ལྷབ་ལ་འགྲོ། དེ་འདྲ་བྱས་ནས་གདན་ཞུ་དགེ་རྒན་ཟེར་མཁན་འདྲ་དེ་འདྲ་བྱས་ནས་ད་ས་ཕྱོགས་ག་ས་ག་ལ་དེ་འདྲ་གསོ་སྐྱོང་བྱས་ཡོང་དུས་ད་བྲིས་པ་མང་པོ་འདྲ་དེ་འདྲའི་གསོ་སྐྱོང་བྱེད་ཐུབ་ཡོད་རེད་ལགས། དེ་ནས་ང་འདྲ་ཟེར་ཡིན་ན་ད་ལོ་དེ་སྤྱི་ལོ་2018་ལོ་ལ་སྟེང་ཆེན་རྫོང་ལས་རིགས་ལག་རྩལ་སློབ་གྲྭ་གི་ནང་ལ་ད་ཁྱོད་ཅིག་ཡོང་དགོས་ཀྱི་འདུག་ཟེར་ཏེ་ཉི་མ་གཅིག་སྐར་མ་ཡག་མོ་གཅིག་བལྟས་ནས་དེ་ནས་དུ་དེ་ན་མར་སོང་ཡིན། དེ་ནས་དེ་ནང་ལ་སློབ་མ་དེ་ཚོ་ཚུར་བསྡུ་རུབ་བྱེད་དུས་དེ་ནས་མཚམས་མཚམས་ཡར་མོ་ལེན་འདྲ་མཚམས་མཚམས་ན་ཅིག་གོང་མི་སུ་ཡར་དེ་སྣ་ལྔ་གི་ཆུ་ཚོད་གི་རེད། ད་མཐོ་དམན་ར། དེ་ཡིན་ཙང་དེ་མཚམས་མཚམས་ལ་ཕར་ཉུང་ལེ་འདྲ་མཚམས་མཚམས་ནས་ཡར་མང་ལེ་འདྲ་དེ་འདྲ་བྱས་སོང་། ཡིན་ན་ཡང་མཐའ་མ་དེ་ནས་སྟེང་ཆེན་རྫོང་ལས་རིགས་ལག་རྩལ་སློབ་གྲྭ་གི་ནང་ལ་དེ་ནས་ཆེད་ལས་འདྲ་མི་འདྲ་མང་པོ་རེད། སྤྱིར་བཏང་ལྷ་སྨན་བཟོ་དེ་ནས་རྫ་མ་ཟེར་མཁན་འདྲ་ད་དེ་ཚོ་རིག་གནས་སྣ་ཁ་ཕུན་སུམ་ཚོགས་པོ་རེད་ཆེད་ལས། ཡིན་ན་ད་དེ་ནས་བྲིས་གཟུགས་ཀྱི་དེ་ནས་ཆེད་ལས་འཛིན་གྲྭ་ནང་ལ་སློབ་མ་ཞུགས་མཁན་དེ་ཧ་ལས་པའི་མང་པོ་ཆེ་སོང་། ཚང་མ་གི་དགའ་བསུ་བྱས་ཡོད་རེད། སློབ་མ་ག་ཚད་ཡོད། སློབ་མ་150་150་ཡས་མས་150་འཛོམས་ཡོད་རེད་དེ་ན། རེད་རེད། ད་དེ་ཙམ་མ་ཚད་པ་གི་ད་ང་ཚོ་ཕ་ཡུལ་སྟེང་ཆེན་ཙམ་མ་ཚད་པ་གི་ད་བོད་ལྗོངས་རེད། ད་རྫོང་ཁག་དང་དེ་ནས་ཞིང་ཆེན་རིམ་པ་ཁག་མང་པོ་དེ་འདྲ་ཡོད་རེད། དེ་ཁོང་ལྟ་བུ་ཡིན་སློབ་མ་རེད་རེད་རེད། སྟོང་ཕྲག་ནང་ལ་སླེབས་མ་སླེབས་ཙམ་དེ་འདྲ་མང་པོ་ཡོད་རེད། རེད་རེད་རེད། སློབ་མ་གི་སློབ་མ་བྱུང་བ་རེད། དེ་འདྲ་ངས་ཆོས་རྒྱལ་ས་ནས་སྤུན་ནོ་ར། དེ་འདྲ་ཡོད་རེད། ས་ཕྱོགས་གང་ས་ནས་རྒན་ཁོང་རྣམ་ཚོ་ཆེན་ཡོང་ནས་གནང་མཁན་དེ་འདྲ་མང་པོ་ཡོད་རེད། རེད་རེད་རེད། ད་ང་ཚོ་དེ་རིང་སང་ཉིན་སྤྱིར་བཏང་བཤད་པ་ཡིན་ན་བྱམས་པའི་ཁ་བརྡ་ལེ་ཚན་ལ་ཆ་བཞག་ན་བྲིས་པ་མང་པོ་དང་ཁ་བརྡ་བྱས་མྱོང་གོ། ལགས་སོ། ད་བོད་ཀྱི་ས་ཆ་སོ་སོ་ལ་ད་བྲིས་འབྲི་མཁན་མང་པོ་འདུག་དེ་རེད་དེ་རེད། རྒྱལ་ཁབ་རིམ་པ་གི་འདུག་ཞིང་ཆེན་རིམ་པ་གི་འདུག་རང་སྐྱོང་ཁུལ་རིམ་པ་གི་འདུག་དེ་ཡོད། དེ་མ་ཡིན་པ་དམངས་ཁྲོད་འདི་ལ་མང་པོ་འདུག་ཡིན་ན་ཡང་ཁྱིམ་ཚང་གཅིག་གི་ཡང་ཁྱིམ་རྒྱུད་གཅིག་ཟེར་དགོས་ར། རེད། དེ་འདི་ལ་འབྲི་མཁན་དེ་ཡང་དཀོན་པོ་འདྲ་རེད། དཀོན་པོ་འདྲ། ད་ཁོ་ཚོ་སོང་འདྲ་བ་ཡིན་ན་ང་ཚོ་ཕྱི་ལོ་2014་ལོ་ལ་ཆུ་བོ་སྟེང་ཆེན་ལ་འགྲོ་མྱོང་། སྐབས་དེ་དུས་ལ་ཁོ་ཚོ་ཨ་ཕ་དེ་ནི་ཚེ་དབང་ཐར་ཞིག་མཇལ་མྱོང་། མ་ཚད་པའི་གི་ཆུ་བོ་གི་སྟེང་ཆེན་གི་རི་མཐོན་པོ་ཞིག་གི་ཐོག་ལ་ང་ཚོ་གི་ཁ་བརྡ་ཞིབ་པོ་ཞིག་བྱས་མྱོང་། ལགས་སོ། དེ་དུས་ང་ལ་ཚོར་སྣང་ག་འདྲ་ཞིག་བྱས་ཟེར་ཏེ། ཆུ་བོ་སྟེང་ཆེན་ཟེར་གྱི་དེ་ནི་དབྱར་རྩྭ་དགུན་འབུ་གི་ཕ་ཡུལ་ཙམ་ཞིག་མ་ཚད་པ། རས་པ་སྒྱུ་རྩལ་གི་ཕ་ཡུལ་ཙམ་ཞིག་མ་ཚད་པ། ངོ་མ་དམངས་ཁྲོད་ཀྱི་བྲིས་ཀྱི་ཕ་ཡུལ་འདྲ་པོ་ཅིག་རེད་འདུག་ཟེར་དེ་འདྲའི་ཚོར་སྣང་ཞིག་བྱུང་བ། ལགས་སོ་ལགས་སོ། ད་ལོ་6་ཙམ་ཞིག་གི་རྗེས་ལ་ཨ་ཕ་ཚེ་དབང་ཐར་ཞིག་གི་བུ་ཚེ་དབང་རྣམ་རྒྱལ་དང་ཐུག་ནས་ཡང་དགའ་པོ་བྱུང་། ད་དེ་དུས་ཁྱེད་རང་ཨ་ཕ་ལ་སྤུ་གུ་ག་ཚོད་ཡོད་རེད། ཁོ་ཚོ་ཨ་ཕ་ལ་ཡི་གེ་བྲིས་ན་སློབ་མ་མང་པོ་ཡོད་དེ་ཡང་སྤུ་གུ་ལ་མང་པོ་ཡོད་ན་མི་ཤེས་ཨ། ངས་སྤུ་གུ་ག་ཚོད་ཡོད། ཁྱོད་ཚོ་ཁྱིམ་རྒྱུད་ལ། ང་ཚོ་ཁྱིམ་རྒྱུད་ལ་ད་ཕ་རྒན་གྱི་ད་ང་ཚོའི་གི་གྲགས་ཟེར་ར། ངའི་ཤ་ཉེ་གསུམ་ཡོད་རེད། ང་དང་ཐེ་བ་བཞི་ཡོད་རེད། དེ་ནས་སྲིང་མོ་གསུམ་ཡོད་རེད། ཨོ་བདུན། ད་དེ་འདྲ་རེད། དེ་ནས་ ཨ་ཚོ་ཨ་ཕ་ཞེ་རྒྱ་ཆེ་ས། རེད། ཚོ་དེ་རིང་ཡིག་གཟུགས་བྲིས་ཤེས་ཀྱི་ག་ཚོད་ཡོད། ང་ཚོ་བུ་ཚང་མ་གི་ཡི་གེ་འབྲི་ཤེས་གི་རེད། བུ་ཚང་མ་གི་འབྲི་ཤེས་གི་རེད། ནས་དུས་རྒྱུན་པར་དུ་ད་དཔེ་ཆ་འབྲི་རྒྱུ་དང་ད་དེ་ནས་དཔེ་ཆ་ད་བཀའ་འགྱུར་ཡོད་ར། བཀའ་འགྱུར་གསེར་བྲིས་དང་དངུལ་བྲིས་འབྲི་རྒྱུ་དང་། དེ་ནས་གཞན་པ་དེ་ཚོ་གི་ད་དཔེ་ཆ་འབྲི་རོགས་ཟེར་ཡོང་ནས་དེ་འདྲ་ལས་ཀ་གཙོ་བོ་འདྲ་དེ་ད་མི་རང་རང་སོ་སོ་ལ་མི་ཚེའི་ནང་ཆེད་ལས་རེ་རེ་ཡོད་ར། རེད་རེད་རེད། ད་དེ་འདྲ་ཡིན་དུས་དེར་ཆེད་ལས་གཙོ་བོ་དེ་ཡི་གེ་འབྲི་རྒྱུ་རང་རེད། དེ་ནས་ད་ཁྱོད་ཚོ་ཁྱིམ་ཚང་གི་ ཁྱིམ་ཚང་གི་འཚོ་བ་བརྟེན་ས་ཟེར་གི་འཚོ་བ་བརྟེན་ས་ཡིན་ན་ཡི་གེ་ཡི་གེ་རེད། ཡི་གེ་འབྲི་རྒྱུ་དེ་ནས་ཡི་གེ་མང་པོ་ཞིག་དེ་ནས་བྲིས་ཤོག་ཟེར་གི་ཡོད་དེ་ད། ཨོ། དེ་འདྲ་ཡོད་རེད་ལ། ཡ། ད་སྤྱིར་བཏང་ང་ཚོ་དེ་དཔེ་ཆ་གསུང་རབ་ད་དེ་གློག་ཀླད་རྒྱག་རྒྱུ་དང་པར་རྒྱག་རྒྱུ་དེ་འདྲའི་གི་ཆ་རྐྱེན་ཆེན་པོ་ཡོད་ར། རེད་རེད། ཡིན་ན་ཡང་འདི་ད་ལྟ་སྟབས་བདེ་མོ་ཟེར་རེད་དེ། ཡིན་ན་མ་འོངས་པ་ལ་ད་ཡང་ཅིག་རིག་དངོས་ཀྱི་གྲལ་དུ་ཚུད་གི་རེད་ཟེར་ན་དཀའ་ལས་ཁག་པོ་ར། རིན་ཐང་འདྲ་པོ་དེ་བྲིས་ཡོད་ན་དགའ་གི་འདུག་དེ་ཡིན་ཙང་དུས་དེ་ལ་ད་རིག་དངོས་རྩ་ཆེན་ཅིག་མ་འོངས་པ་ལ་བཟོ་དགོས་པ་ཡིན་ན་ད་ལག་པ་ལ་བརྟེན་ནས་བྲིས་རྒྱག་ལས་ཟེར་ཡིན་ན་ད་གང་གོང་ཆེ་གི་འདུག་ཟེར་རེད་ད། དེ་ཡིན་ཙང་དུས་དེ་ལ་ད་ཚང་མ་གི་ཡི་གེ་དཔེ་ཆ་ཅིག་འབྲི་རོགས་གྱིས་ཟེར་ནས་དེ་འདྲའི་རེ་བ་རྒྱག་མཁན་མང་པོ་རེད། ཨོ་དེ་ནས་དཔེ་ཆ་འབྲི་རོགས་ཟེར་རེད། ཁོ་རང་ཚོ་ལ་དཔེ་ཆ་གཅིག་འབྲི་གི་ཁྱོད་འདྲ་པོ་གཅིག་ཡིན་ན་འདྲ། ཡང་ན་ཁྱོད་ཚོ་ཆ་གཉིས་འདྲ་པོ་གཅིག་གི་ཉི་མ་གཅིག་ལ་དཔེ་ཆ་ག་ཚོད་ཀྱི་ཡི་གེ་ག་ཚོད་ཀྱི་འབྲི་ཐུབ་ཀྱི་རེད། ཡང་ན་དེ་ལ་འོང་ང་ཚོ་གི་ཅིག་གླ་ཆ་འདྲ་པོ་གཅིག་ག་ཚོད་ཀྱི་ད་རག་ཐུབ་ཀྱི་ཡོད་ཀྱི་རེད། སྤྱིར་བཏང་གླ་ཆ་དེ་ད་ཡོང་ད་རང་རང་སོ་སོ་གི་སྤྱིར་བཏང་འབྱོར་བ་ཡོད་ཚུལ་ཙམ་ཞིག་རེད། འབྱོར་བ་ཡོད་ཚུལ་ཙམ་ཞིག་རེད། ང་རང་ཚོ་གི་སེམས་ནང་ནས་འདི་རེད་ཚ་སེ་སྤྲད་དགོས། འདི་རེད་ཚེ་མ་སྤྲད་ན་ང་ཚོ་འགྲིག་གི་མིན་ཟེར་དེ་རིགས་ཀྱི་ལབ་དགོས་མ་རེད། དེ་འདྲའི་ལབ་དགོས་མ་རེད། ལགས་སོ། ཁོ་རང་ཚོ་ལ་འབྱོར་བ་ཡག་པོ་ཡོད་ན་ཁོ་རང་ཚོ་གི་རང་ངོས་ནས་ག་ཚོད་སྤྲད་ན་དེ་ཚོད་རེད། དེ་ཡིན་ཚ་དུས་དེ་ལ་ད་བཀའ་འགྱུར་རིན་པོ་ཆེ་འདྲ་ཟེར་ཡིན་ན་དཔེ་ཆ་ཧ་ལས་པའི་ཆེན་པོ་ཅིག་རེད། རེད་རེད་རེད། ཆེན་པོ་ཅིག་ཡིན་དུས་དེ་ལ་ད་དཔེ་ཆ་སྤྱིར་བཏང་དང་འདྲ་གི་མ་རེད། ཧ་ལས་པའི་ཆེན་པོ་ཅིག་རེད། དེ་ཡིན་ཚ་དུས་དེ་འདྲ་སེམས་འདྲ་དགོས་ན་ཉི་མ་རེ་ལ་ཤོག་གུ་གི་ངོས་གཅིག་མ་གཏོགས་ཤོག་ངོས་གཉིས་ཀ་ཚར་གི་མ་རེད། ཨོ་ན་ཤོག་ངོས་གཅིག་དཔེ་ཆ་གཅིག་ལ་ཤོག་ངོས་དཔེ་ཆ་གི་ནང་ལ་ཤོག་ལྷེ་གཅིག་ལ་ཤོག་ངོས་གཉིས་ཡོད་ར། དེ་ཤོག་ངོས་གཅིག་མ་གཏོགས་ཚར་ཐུབ་གི་མ་རེད། ཡག་པོ་ཅིག་བྲིས་ན། དེ་ཡིན་ཚ་དུས་དེ་ལ་དེ་དཔེ་ཆ་ཤོག་ལྷེ་རེ་རེ་ལ་སྒོར་མོ་300་50་ཙམ་དེ་རེད། བྲིས་གནང་སོང་། ད་ཁོང་མཁན་པོ་བསྟན་པ་རིན་པོ་ཆེ་ཟེར་རེད། རྩིས་ཐོག་གི་མཁན་པོ་མཁན་ཆེན་རེད། ལགས་སོ། ཁོང་རང་གིས་དེ་འདྲ་བྲིས་གནང་སོང་། དེ་ནས་སྤྱིར་བཏང་གཞན་པ་ཐམས་ཅད་ཡོན་བདག་ཐམས་ཅད་ཀྱིས་དེ་འདྲ་དཔེ་ཆ་དེ་འདྲ་གལ་འགངས་ཆེ་བ་དེ་འདྲ་འབྲི་ཡོང་དུས་ཁོ་རང་ཚོ་གིས་ད་ཡང་ཅིག་དགེ་བའི་གི་ཚོགས་ལ་རེད། དེ་འདྲ་ཡིན་ཚ་དུས་ བྲི་བཅུག་མཁན་ལ་ཡོན་བདག་གི་དཔལ་འབྱོར་གྱི་ཆ་རྐྱེན་བཟོ་ངེས་ལ་ལྟ་ནས་གང་ལ་གང་འདོད་ཅིག་སྤྲད་འོང་ར། དེ་འདྲ་ཅིག་སྤྲད་གི་རེད། དེ་ཡིན་ཚ་དུས་འབའ་སོང་ཡང་ཡག་པོ་ཡོད་རེད་ལ། རེད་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 རེད། ད་དེ་འདི་ཡིག་གཟུགས་བྲིས་ནས་འཚོ་བ་ལ་ཕན་ཐོགས་ཆེ་པོ་ཡོད་ར། དེ་མ་གཏོགས་འོང་སྟེང་ཆེ་ལ་ཅིག་འབུ་ཅོག་ཅོག་བཀོད་འདུག་གི་ཟེར་ན་དཀའ་མོ་རེད་ཨ། ང་ཚོ་འཚོ་བ་གཏད་ས་མང་པོ་འདུག་ཨ། ཁྱད་པར་དུ་ང་ཚོ་ཡིག་གཟུགས་དེ་ཁོ་རང་ཆེད་ལས་རང་བཞིན་བྱས་འདུག་ཁྱེད་ཚོ་གི་འཚོ་བ་དང་དཔལ་འབྱོར་དང་དེ་ཟུང་འབྲེལ་བཟོ་ཐུབ་ན་ཡག་པོ་འདུག་ཨ། ད་ང་ཚོས་གོ་ཐོས་ན་ད་ལྟ་རྩེ་དྲུག་དགོན་པ་ནང་ལ་གསེར་བྲིས་བྲི་འདུག་བྱས་ཟེར་བ་རེད། དེ་ཅི་འདྲ་བྱས་ལ་ཁྱོད་ཉི་མ་རེ་རེ་ག་ཚོད་བྲི་ཐུབ། ངས་ཉི་མ་རེ་རེ་ལ་ད་ཡིག་གཟུགས་དེ་འདྲ་ཅིག་ད་སྦྱོང་དུས་སྤྱིར་བཏང་ང་ཡིག་གཟུགས་འདི་ལ་དགའ་ཚོར་ཆེན་པོ་རག་ལ། རེད་རེད་རེད། ནི་མ་འོངས་པ་ལ་འདི་གི་ལམ་ཁ་ལ་ཡིན་ན་ཅིག་ང་གི་རྒན་ཁོང་གཉིས་ལྟ་བུ་སེ་ཆགས་རྒྱུ་གི་རེ་བ་འདྲ་མ་སོང་ན་དེ་འདྲ་ཡོད་ལ། ལགས་སོ་གི། དེ་ཡིན་ཚར་དུས་ད་ང་རང་གི་ཅིག་ད་དར་མོའི་ངོས་ནས་དེ་འདྲ་བཟའ་འདོད་དྲི་གི་ཡོད་ལ། ད་ནི་རྒན་ཚེ་དབང་མཐར་ཕྱིན་ལགས་རེད། ཁོང་རྣམ་གཉིས་ག་རེ་གསུང་གི་ཡོད་ཟེར་ན། ད་གཙོ་བོ་དེ་སྦྱོང་བའི་སྐབས་ལ་དེ་འདྲ་ཅིག་གཟབ་དགོས་རེད། སྤྱིར་བཏང་གི་ཅིག་བྱས་ན་ང་ཚོ་གི་རེད་འགྲོ་མ་འདི་ལ་ད་ངོ་མའི་ད་ངས་ཕོར་ཚོན་པོ་ཤེས་དེ་ཟེར་ལས་ཅིག་ཡོང་རྒྱུ་ཡོད་མ་རེད། ད་དཀར་ཆ་དང་ནག་ཆ་ཆ་མཉམ་པ། དེ་འདྲ་ཞིག་འགྲོ་ཁོག་འགྲོ་པ་ཆ་ར་མ་སོང་པ། ད་གཙོ་བོ་གི་བྲིས་ཀྱི་ཆེ་ཆུང་འདྲ་མོ་དེ་འདི་འདྲ་ཅིག་ཡིན་ན་ག་རེ་ཟེར་ན་འདི་པ་འདི་འབྲི་མ་རེད། འབྲི་མ་རེད། འདི་འབྲི་མ་རེད། འདི་ཆེ་ཆུང་ཐོག་མ་སོང་ལས་ད་དེ་འདྲ་ཅིག་སྤུ་དེ་ཉག་མ་ཅིག་གི་འདི་ཆེ་ཆུང་གཏོང་རུ་ཐུབ་ཡག་དེ་འདྲ་ཞིག་གནད་འགག་ཡོད་རེད། དེ་ཡིན་ཚར་དུས་སྐྲ་མོ་གཟབ་མདོག་དེ་འདྲ་ཅིག་མ་འགྲོ་གི་ཡོད་ལ། རེད་རེད་རེད། ཉིན་རེ་ཤོག་ངོ་གཅིག་ཙམ་ཐོན་རེད་ལ། དེ་རེད་དེ་རེད་དེ་རེད། དེ་ནི་ཉི་མ་གཉིས་ཀྱི་ནང་ལ་ཤོག་ལྡེབ་གཅིག་ཐོན་རེད། དེ་རེད། ཤོག་ལྡེབ་དེ་ད་འཆར་གཞི་འགྲོ་བའི་སྒོ་ནས་ལག་ལ་སྐར་མ་30་འཁྲིས་རྐང་ཁྲི་གང་ཡོད་པ་དེ་འདྲ་ཅིག་རེད། དེ་རེད་དེ་རེད་དེ། ཡག་པོ་རེད་ཡག་པོ་རེད། ཆབ་མདོ་སྟེང་ཆེན་རྫོང་ལས་རིགས་ལག་རྩལ་སློབ་གྲྭའི་དགེ་རྒན་འཕྱོངས་རྒྱས་ཚེ་དབང་རྣམ་རྒྱལ་ནི་སྤྱི་ལོ་1992་ལོར་བོད་ལྗོངས་ཆབ་མདོ་གྲོང་ཁྱེར་སྟེང་ཆེན་རྫོང་འཕྱོངས་རྒྱས་ཚང་དུ་འཁྲུངས་ཤིང་། ཡབ་འཕྱོངས་རྒྱས་ཚེ་དབང་མཐར་ཕྱིན་གྱི་མདུན་ནས་ཡི་གེ་འབྲི་ཀློག་ལ་སྦྱངས་ནས། དེ་སྔའི་ཟིན་བྲིས་པོ་ཏི་ཆེན་པོ་20000་ལས་བརྒལ་ཞིང་། བོད་རང་སྐྱོང་ལྗོངས་ནས་བསྩལ་བའི་ཡིག་གཟུགས་ཀྱི་བྱ་དགའ་ཨང་དང་པོ་ཐོབ། ཁོང་གིས་འགན་གཙོ་བོ་འཁུར་བའི་ཞང་བོད་ཡིག་གཟུགས་ཀུན་འདུས་གསེར་ཐང་ཆེན་མོ་ཞེས་པ་འཛམ་གླིང་ཇི་ནི་སིའི་གཟེངས་བསྟོད་ཐོབ། བསྟན་འཛིན་རྒྱལ་མཚན་ནི་འཕྱོངས་རྒྱས་ཚང་གི་སློབ་མ་གཙོ་བོའི་གྲས་ཤིག་ཡིན་ལ། ཡིག་གཟུགས་ལ་དུང་བ་ཟབ་པའི་དེང་རབས་ན་གཞོན་ཞིག་ཡིན། ད་ཡིག་གཟུགས་བྲིས་པོ་འདི་སྐབས་སུ་ལ་དཔེར་ན་ཁྱོད་ཚོ་ཆུ་བོ་སྟེང་ཆེན་ལ་ཡིག་གཟུགས་དར་རྒྱུ་དེ་གཙོ་བོ་ག་འདྲ་ག་རེ་རེད། དེ་ང་ཚོ་གི་ཟེར་གྱི་ཡིན་ན་འཕྱོངས་རྒྱས་ཚང་འཕྱོངས་རྒྱས་ཚང་ཟེར། ད་ཁྱོད་གི་དཔེ་ཆ་གི་མི་ཚོ་ཚང་མ་ནང་ལ་འབྲི་པ་པོ་ཆོས་རྒྱལ་ཚང་ཟེར་གྱི་འགའ། དེ་འདི་འདི་གི་ལ་བྲིས་གི་ཡང་གི་རུ་གི་ཁྱིམ་རྒྱུད་དེ་རྒྱུ་མཚན་ཅི་འདྲ་རྒྱག་ན་ཡོང་ན། འཕྱོངས་རྒྱས་ཚང་དེ་ལ་ཡང་ཡིག་གཟུགས་འབྲི་མཁན་གི་ལོ་རྒྱུས་ན་རིང་ཐུང་ན་ག་ཚད་ཞིག་ཡོད་ས་རེད། སྤྱིར་བཏང་འཕྱོངས་རྒྱས་ཚང་ཟེར་རྒྱུ་དེ་ང་ཚོ་དུད་ཚང་གི་མིང་རེད། ལགས་སོ། དུད་ཚང་གི་མིང་རེད། དེ་ཡི་གེ་གི་མིང་མ་རེད། ཡི་གེ་དང་འབྲེལ་བ་ཅིག་ཡོད་མ་རེད། མ་རེད། ལགས་སོ། ང་ཚོ་དུད་ཚང་གི་མིང་རེད། སྤྱིར་བཏང་འཕྱོངས་རྒྱས་ཚང་ལ་སྔོན་མ་ལ་དེ་འཕྱོངས་རྒྱས་ཀྱི་འཕྱོངས་རྒྱས་དེ་སྤྱིར་བཏང་དུད་ཚང་གི་མིང་རེད་ལ་རུས་པ་གི་ཡང་མིང་རེད། ང་ཚོའི་རུས་པ་དེ་གི་ད་ཅི་ཟེར་གི་རེད། དེ་མིང་དེ་བེད་སྤྱོད་ཆེན་པོ་གཏོང་ཐུབ་གི་རེད། དེ་ཡིན་ཚར་དུས་དེ་ལ་མི་སུ་ཡིན་ན་དེ་རུས་པ་དེ་ལ་རྩ་ཆེན་པོ་བརྩི་གི་རེད། དེ་ནས་དེ་གི་ད་འཕྱོངས་རྒྱས་ཀྱི་དེ་བྲིས་རྒྱུན་ཟེར་མཁན་འདྲ་ཞིག་ཡར་བརྩི་དགོས་པ་ཡིན་ན། ད་ང་དེ་ནས་ཕ་རྒན། ཕ་རྒན་གི་ཨ་ཁུ། དེ་གི་ཨ་ཁུ། ཡང་དེ་གི་ཨ་ཁུ་ཟེར་མཁན་འདྲ་དེ་འདྲ་ཡར་བརྩི་ཡོང་དུས་མི་འདྲ་བཞི་ལྔ་ཙམ་ཞིག་བརྩི་རྒྱུ་ཡོད་རེད། ཡིན་ན་དེ་ཚོ་ཚང་མ་དེ་སྤྱིར་བཏང་འབྲི་མ་ཆེ་ཆུང་བཟུང་གཏོང་མཁན་དེ་འདྲ་རྐྱང་རྐྱང་ཡིན་ས་རེད། འབྲི་མ་རྐྱང་རྐྱང་ད་ལྟ་ང་ཚོ་དེ་དཔེ་ཆ་རྙིང་པ་དེ་འདྲ་ངེད་ཀྱི་ཁྱིམ་ནང་ལ་མང་པོ་ཡོད་རེད། དེ་ཚོ་གི་གཅིག་གིས་བྲིས་བཞག་རེད། གཅིག་གིས་བྲིས་བཞག་རེད། དེ་འདྲ་ཟེར་ནས་དཔེ་ཆ་འདྲ་མི་འདྲ་མང་པོ་ཡོད་རེད། ཡིན་ན་དེ་ཕ་རྒན་གྱི་དགེ་རྒན་འདྲ་མོ་དེ་ཡིན་ན་ཡང་ད་ཆུང་དུས་ཨ་ཕ་གི་རྩ་ནས་ཏོག་ཙམ་སྦྱོང་ཡོང་ས་རེད། དེ་ཡིན་ན་དེ་ཨ་ཁུ་གི་རྩ་ནས་ཆེད་དུ་སྦྱོང་། དེ་ནས་གཙོ་ཆེ་བ་དེ་ཁོ་གི་ཞང་པོ་མ་ཎི་དགའ་རིས་ཟེར་རེད། མ་ཎི་དགའ་རིས་ཟེར་རྒྱུ་དེ་དེ་དུས་སྐབས་དེ་བའི་གི་དུས་ཚོད་ལ་སྐབས་དེ་དུས་ཀྱི་དུས་ཚོད་ལ་ཆུ་བོ་སྟེང་ཆེན་ནས་ཧ་ལས་པའི་གི་དེ་ནས་བྲིས་པ་སྐད་གྲགས་ཆེན་པོ་ཅིག་དེ་འདྲ་ ཡིན་ཟེར། དེ་ཡིན་ཚར་དུས་དེ་ནས་ཞང་པོ་གི་མདུན་ལ་སོང་ནས། དེ་ནས་དེ་འབྲུ་མ་སྦྱོང་། ཞང་པོ་མ་ཎི་དགའ་རི་དང་དེ་གའི་ཤ་ཉེ་རྣམ་དག་ཟེར་གྱི་ཡོད་རེད། ཁོང་རྣམ་པ་གཉིས་ཀྱི་མདུན་ལ་སོང་ནས་དེ་ནས་འབྲུ་མ་འདི་ཆེད་སྦྱོང་དམིགས་བསལ་བ་ཅིག་བྱས་ཟེར། དེ་ཡིན་ཚར་དུས་དེ་ནས་གྲི་དེ་ཡག་པོ་ཞིག་ཆེད་བདག་སོང་ནས་དེ་དགེ་རྒན་མ་ཎི་དགའ་རི་དང་དེ་ནས་ཨ་ཁུ་དེ་དང་དེ་ནས་མ་ཎི་རྣམ་དག་དང་ཁོང་རྣམ་པ་ཐམས་ཅད་ཀྱིས་དེ་ནས་མཚོ་དམག་གི་དེ་ནས་བསྟོད་པ་བརྩི་ཆོག་རིགས་ཀྱི་དེ་རིགས་ཀྱི་ད་ཅི་ཟེར་དགོས་རེད། ཚད་གཞི་ལ་སླེབས་ཐུབ་ཟེར། ཐོབ་སོང་རེད། དེ་ཡིན་ཚར་དུས་དེ་ནས་དེ་དུས་སྐབས་དེ་དུས་འདྲ་ཞིག་ཡིན་ན་ཁྱུང་པོ་སྟེང་ཆེན་ལ་ད་ས་ཆ་སྟོད་སྨད་གཉིས་ཡོད་རེད། ས་ཆ་སྟོད་སྨད་གཉིས་ཀྱི་ནང་དེ་ནས་སྟོད་ཁྱུང་སེར་སྤྲིན་གྱི་ཞིང་ཁམས་ཟེར་རེད། སྨད་དཀར་གནས་ལྷ་རིགས་ཀྱི་ཞིང་ཁམས་ཟེར་རེད། དེ་ཡིན་ཚར་དུས་ཁྱུང་པོ་སྟོད་ཁྱུང་སེར་སྤྲིན་གྱི་ཞིང་ཁམས་ལ་ཧ་ལམ་སྐབས་དེ་དུས་ཀྱི་དུས་ཚོད་ལ་ཕ་རྒན་གྱི་གྲི་སྦྱོང་འདུག་པའི་ཁ་ཐོག་ལ་ཟེར་བ། དེ་ཡིན་ཚར་དུས་དེ་གི་དུས་ཚོད་ལ་ཁྱུང་པོ་སྟེང་ཆེན་དུ་གྲི་པ་ཧ་ལས་པའི་གི་གྲ་རྒྱས་པའི་གི་དུས་ཚོད། གྲི་པ་མང་བའི་གི་དུས་ཚོད་ཅིག་ཧ་ལམ་སྐྱེས་པ་ཅིག་ཡིན་ན་ད་གྲི་འདྲ་ཤེས་མཁན་མེད་པ་ད་ཧ་ལམ་ཧ་ལས་པའི་ཉུང་ཉུང་ར་དེ་འདྲ་ཅིག་ཆགས་ཆེབ་བསྡད་པའི་གི་དུས་ཚོད་རེད་ཟེར་གི་འདུག་དེ་ཡིན་ཚར་དུས་དེ་དུས་ཨམ་ཙི་དེ་སྟོད་ཁྱུང་པོ་གི་དེ་ས་ཆ་སྟོད་ལ་ཡང་སྟོད་སྨད་ཡོད་ཀྱི་ར། དེ་ཚོ་ལ་དེ་ཨམ་ཙི་མང་པོ་ཟེར་ཡོད་བསྡད་ན་ཡང་དེ་གི་ནང་ནས་ཅི་ད་གསར་ནས་ཡར་སྦྱོང་མི་གི་གྲྭ་ལ་ཕ་རྒན་དང་ཅི་ཟེར་གི་རེད། ད་དེ་ཚོ་གི་དེ་ནས་ཅིག་ཚིག་མཐོན་པོ་འདུག་ཟེར་ནས་ཚང་མ་གི་དེ་ནས་ཡིད་སྨོན་བྱེད་ས་དེ་འདྲ་ཟེར་ཆགས་རེད་ཟེར་གི་འདུག་རེད་རེད་རེད། ལགས་སོ་ལགས་སོ། ད་འདི་གི་སྤྱིར་བཏང་བོད་གི་ད་ཡིག་གཟུགས་གི་རྣམ་བཤད་ཟེར་གི་ན་ཡང་ད་འདྲ་མི་འདྲ་འདུག་གོ། ངོ་མ་ཡིན་དཔེར་ན་སྨན་ཆེན་སྨན་ཆུང་ཟེར་གྱི་ན་ན། དེ་ནས་ངེད་ཀྱི་གི་དབུ་ཅན་དབུ་མེད་ཟེར་གྱི་ན་ན། དེ་ནས་ད་རིགས་ཡིག་གཟུགས་གི་རྣམ་པ་བཤད་གི་ན་འབྲི་ཚ་རྡོ་རྗེ་སོགས་རིགས་འདི་ཚོ་མང་པོ་བཤད་རེད་ད། ད་དཔེར་ན་ཁྱོད་ཚོ་འདི་ས་ཆ་ལ་ཁྱུང་པོ་ས་ཆ་གི་མང་ཆེ་ཤོས་དེ་ད་ང་ཚོ་གི་ཡིག་གཟུགས་དར་རྒྱུ་དེ་གཙོ་བོ་དེ་འབྲུ་མ་ཟེར་གྱི་འདི་ཨེ་རེད། སྤྱིར་བཏང་གཙོ་ཆེ་བ་དེ་ད་དེ་ནང་ནས་གནད་འགག་ཆེ་བ་དེ་འབྲུ་མ་དེ་རེད། ལགས་སོ། དེ་ནས་སྤྱིར་བཏང་ཁྱུང་པོ་སྟེང་ཆེན་ལ་དེ་ཡི་གེ་དར་རྒྱུ་དེ་དབུ་ཅན་དེ་ཡང་ད་སྔ་མོའི་གི་འབྲི་སྟངས་དེ་རེད། ལགས་སོ། ད་སྔ་མོའི་གི་འབྲི་སྟངས་དེ་རེད་མ་གཏོགས་ད་ལྟ་ང་ཚོ་གློག་ཀླད་རྒྱག་རྒྱུ་ཅིག་ཡོད་ར། ཡོད་རེད་ཡོད་རེད། དེ་ཚོ་གི་དབུ་ཅན་དང་འདྲ་གི་མ་རེད། ལགས་སོ། ཀ་བ་སྔ་ཚིག་གི་གསེར་འབུམ་འབྲི་སྟངས་དེ་ལྟ་ཡོད་རེད། དེ་ནས་དཔེ་མཚོན་འདྲ་ཞིག་ཡིན་ན་ཡང་དེ་ཡང་ས་ཆ་གཞན་དག་དང་མ་འདྲ་བ་ཅིག་རེད། དེ་ཚོ་དེ་ས་ཆ་གཞན་དག་གི་དཔེ་མཚོན་འབྲི་སྟངས་དང་ཁྱུང་པོ་སྟེང་ཆེན་གི་ཡོད་ནས་དཔེ་མཚོན་འབྲི་སྟངས་གཉིས་འདྲ་གི་མ་རེད། ལགས་སོ། དཔེ་མཚོན་ང་ཚོ་གི་དེ་ལ་མིང་ལ་ཡང་རྒྱུ་སྐར་ཟེར་གི་རེད། རྒྱུ་སྐར། རྒྱུ་སྐར། རྒྱུ་སྐར་རྒྱབ་མདུན་མ་ཟེར་གི་རེད། དེ་ཡིན་ཙང་ཆེས་སྔ་མོའི་གི་དེ་ནས་རྒྱུ་སྐར་འབྲི་སྟངས་རེད་ཟེར་གི་འདུག་ལགས་སོ། དཔེ་མཚོན་ད་མང་ཆེ་བ་གི་ཟེར་ན་དཔེ་མཚོན་ཟེར་གི་ར། ང་ཚོ་ཐུན་མོང་མ་ཡིན་པའི་གི་མིང་བཏགས་སྟངས་ཡིན་ན་ཡང་རྒྱུ་སྐར་ཟེར་གི་རེད། འབྲུ་མ་ཟེར་གི་རེད། ད་དེ་འདྲ་ཡིན་ཙང་དེ་འབྲུ་མ་དང་རྒྱབ་ཡང་ས་ཆ་གཞན་དག་དང་མ་འདྲ་བ། དབུ་ཅན་ཡང་ས་ཆ་གཞན་དག་དང་མ་འདྲ་བ། འབྲུ་མ་ནི་ཡང་དམིགས་བསལ་བ། དེ་འདྲ་ཅིག་རེད་ལགས། དེ་འདྲ་ཅིག་སྤྱིར་བཏང་འབྲུ་མ་འདི་གཙོ་བོ་བཟོ་དགོས་པའི་རྒྱུ་མཚན་ཟེར་མཁན་འདི་ད་ང་ཚོ་ཕ་ཡུལ་ག་འདྲ་རེད་ཟེར་ན། ད་རེས་འབྲུ་མ་རེ་འབྲི་ཤེས་ཚར་དུས་ཡང་དེ་ནས་གཞན་དག་ཐམས་ཅད་ཏོག་ཙམ་སྦྱོང་སླ་གི་རེད་དེ་འདྲ་ཟེར། ཁོ་གྲི་ཀུན་གྱི་ད་ལག་བྲིས་ཀུན་གྱི་རྒྱལ་པོར་གྲས་ཤིང་དེ་འདྲ་ཟེར། ང་ཚོ་ཕ་ཡུལ་བཤད་སྲོལ་ཡོད་རེད། འབྲུ་མ་འདི། དེ་རེད་དེ་རེད། འདི་ཆེས་ག་ས་གང་ནས་འཐེན་དཀའ་མོ་འདྲ་དང་དེ་ནས་ཅིག་སྦྱོང་བའི་བརྒྱུད་རིམ་ཁྲོད་ལ་ཡིན་ན་ཆེས་ཤེས་སླ་མོ་དེ་འདྲ་ཡོད་མ་རེད། དཀའ་ལས་འདྲ་ཏོག་ཙམ་ཡོད་རེད། དེ་ཡིན་ཚར་དུས་ཡང་ཅིག་འདི་ཤེས་སོང་པ་ཡིན་ན་དེ་ནས་དབུ་ཅན་དང་ཚུགས་རིང་ཚུགས་ཐུང་ལ་སོགས་པ་དེ་ཚོ་དེ་ཚོད་ཚོད་ཙམ་ཞིག་དེ་འདྲ་ཅིག་འབྲི་ཐུབ་ཀྱི་རེད་ལ། དེ་ཡིན་དུས་ད་གཙོ་བོ་འདི་འདྲ་ཅིག་བཞག་གི་རེད། དེ་རེད་དེ་རེད་དེ་རེད། སྤྱིར་བཏང་འབྲུ་མ་དེ་ལ་ཁོང་ཆི་ཟེར་རེད་ད། ཁྱད་ཆོས་མང་པོ་ཅིག་འཛོམས་དགོས་ཀྱི་རེད། ད་སྤྱིར་བཏང་ཁྱད་ཆོས་ད་ངོ་མ་གྲ་རྒྱས་པོ་ཕུན་སུམ་ཚོགས་པོ་ཅིག་ཤེས་དགོས་ན་དེ་རིང་ཤེས་ན་ཡང་ཚར་རྒྱུ་མེད་པ་ཅིག་རེད། དེ་རིང་ཆ་ཚང་དེ་ཚོ་ཆ་ཚང་ཅིག་ཤེས་བཏང་ན་ཡང་ཚར་རྒྱུ་མེད་པ་ཞིག་རེད། དེ་ཡིན་དུས་དེ་ལ་ད་དེའི་ནང་ནས་ཟུར་ཙམ་ཅིག་གླེང་བ་ཡིན་ན་ད། དམིགས་བསལ་གྱི་ཁྱད་ཆོས་འདྲ་དེ། དམིགས་བསལ་གྱི་ཁྱད་ཆོས་འདྲ་མོ་དེ་དང་པོ་འབྲུ་མ་སྤྱི་ཡི་ཁྱད་ཆོས་ཟེར་ར། ཡང་དང་པོ་འབྲུ་མ་སྤྱི་ཡི་ཁྱད་ཆོས་ཀྱི་སྐོར་ནས་ཅིག་བཤད་ཡ། དང་པོ་མགོ་ཚེ་ཕོ་སྒྲུང་འབྲི་གི་རེད་ཟེར། འབྲུ་མ་སྤྱི་ཡི་ཁྱད་ཆོས་ནི། དེ་ནས་དཀར་ཆ་དང་ནག་ཆ་མཉམ་གི་རེད་ཟེར། དེ་ནས་བླ་ཁམས་ཟག་གསུམ་གཏོང་གི་རེད་ཟེར། དེ་ནས་ཀླུ་རིགས་ཚོགས་གསུམ་འཛོམས་གི་རེད་ཟེར། ད་དེ་ཚོ་དེ་ནས་ད་ནི་རང་ས་བཅོམ་ནས་བསྡད་ས་མ་ནུས་པ་ཞིག་དེ་དགོས་གི་རེད་ཟེར། རང་ས་འདི་ཚོ་ཆི་ཟེར་རང་ས་བཅོམ་ནས་བསྡད་ས་མ་ནུས་པར་ཟེར། ད་རང་ས་དེ་རང་གི་ཤ་རང་གིས་བཏོག་མ་སོང་ལས། ཡང་ན་གཅིག་གི་ཤ་གཅིག་གིས་ཐོག་མ་སོང་ལས། གང་ལྟར་ན་ཡི་གེ་གཅིག་གིས་གཅིག་ལ་ཐོག་མ་སོང་ལས། ང་ཚོ་གི་གཞན་པ་གི་ས་ཞྭ་ནི་ཀོང་ཅི་ཅི་ཆ་ནི་མི་ཁུ་ཞྭ་མི་ཆེ་ཅི་ཟེར་གྱི་ཡ། ཁྱིམ་མཚེས་དག་ལ་གནས་མ་ཞིག་ཟེར་གྱི་རེད། ཀོང་མི་རེད་ཁྱིམ་མ་འབོ་ཟེར། དེ་དང་འདྲ་ནས་འདི་ལ་ཁོར་བཤད་སྲོལ་མང་པོ་ཞིག་ཡོད། མགོ་བོ་ལུས་ཚུལ་བྲིས་ཀྱི་འབྲུ་ལ་ཅི་ཟེར། ད་མགོ་བོ་ལུས་ཚུལ་དགོས་རེད་ཟེར། མགོ་བོ་ལུས་ཚུལ་ཟེར་ན་ཡི་གེ་གི་སྟོད་དང་སྨད་གཉིས་བར་ལ་ཡང་ན་སྟོད་ཆེན་པོ་ཆེ་སོང་ནས་ཡང་ན། སྨད་ཆུང་ཆུང་བྱས་སོང་ནས་ད། ཡང་ན་དེ་སྟོད་སྨད་གཉིས་ཆག་མ་སོང་བ་དེ་འདྲ་ཉན་གི་མ་རེད་ཟེར་རེད། དེ་ནས་རྐང་ལག་དེ་རིང་ཐུང་དེ་ཚོ་ཚང་མ་མཉམ་དགོས་རེད་ཟེར་རེད། དེ་ཡིན་ཚར་དུས་དེ་ལ་ད་མགོ་ནས་གྲ་འགྲིག་པོ་དགོས་རེད་ཟེར། ཕོ་བྲང་འགྲིག་གི་རེད་ཟེར། དེ་ནས་དཀར་ཆ་དང་ནག་ཆ་མཉམ་དགོས་རེད་ཟེར། ད་དེ་འདྲ་ཟེར་ནས་སྤྱིར་བཏང་སྒྲོལ་མ་གཅིག་བཤད་སྟངས་རེད། དེ་ནས་ནང་གསེས་ཡིན་ན་ང་རང་ཚོ་གི་ད་ལྟ་ང་ཚོ་ཆོས་འབྱུང་ཚང་གི་བྲིས་རྒྱུ་གི་དེ་སྒྲོལ་མ་དེ་ལ་ཡང་ཁྱད་ཆོས་དམིགས་བསལ་བ་ཅིག་ཡོད་རེད། ཁྱད་ཆོས་དམིགས་བསལ་བ་དེ་ཅི་རེད་ཟེར་ན་གཞན་བཙན་ན་ད་གཟོད་དེ་སྤྱིར་བཏང་སྒྲོལ་མ་དབང་གི་ཚུལ་རེད། དབང་གི་ཚུལ་དུ་མཉེན་ཞིང་ལྡེམ་ཟེར། མཉེན་ཞིང་ལྡེམ། འོ་ཡ། རྩིང་པོ་འབྲི་ན་འཇམ་ལྷོད་དགོས་ཟེར། འཇམ་ལྷོད་ཞི་བའི་ཚུལ་དུ་མེད་དེ་ར་ལྷོད་ཟེར་རེད། འོ་ཡ། འགྲེང་བུ་འབྲི་ན་བརྗིད་ལྷོད་དགོས་ཟེར་རེད། བརྗིད་ལྷོད་བརྗིད་པའི་ཚུལ་དུ་རྔམ་ཟེར་རེད། ཞི་མོ་འབྲི་ན་རྩུབ་ལྷོད་དགོས་ཟེར་རེད། རྩུབ་ལྷོད་དྲག་པོའི་ཚུལ་དུ་ཧྲུབ་ཟེར། དེ་ཡིན་ཚར་དུས་དེ་ལ་ཡི་གེ་རྩིང་པོ་འདྲ་ད་དཔེ་ཆ་གསུང་རབ་ཀྱི་དེ་ནི་དབུ་འདྲ་ར། དབུ་དེ་ཡིན་གཅིག་མིན་གཅིག་འཇམ་དགོས་ཀྱི་རེད་ཟེར། འཇམ་ལྷོད་དུ་དགོས་རེད་ཟེར། དེ་ནས་དེའི་དཔེ་ཆ་གི་སྐེ་རྩེའི་མཚམས་ན་ཐིག་གསུམ་པ་དང་བཞི་པ་དེ་ཚོ་ལ་བརྗིད་ལྷོད་བྱེད་ཀྱི་རེད་ཟེར། དེ་བརྗིད་ལྷོད་དེ་བརྗིད་པའི་ཚུལ་དུ་ལ་རྔམ་པོ་ཅིག་འགྲོ་གི་རེད་ཟེར། ཡི་གེ་རྔམ་པོ་ཅིག་འོ་ཡ། དེ་ནས་ཞི་མོ་དེ་དཔེ་ཆ་གཞུང་ལ་བཙལ་འོང་ར། དཔེ་ཆ་གཞུང་ལ་བཙལ་འོང་དུས་དེ་ལ་ཡི་གེ་དེ་ལྷོད་ཅིག་བཙོག་དགོས་རེད་ཟེར། ལྷོད་དེ་བཙོག་ནས་དེ་ནས་ཕར་བཤད་འོང་ན་དེ་དྲག་པོའི་གི་ཚུལ་དུ་ལ་ལྷོད་དེ་འདྲ་རེད་ཟེར། ད་དེ་ཡིན་དུས་དེ་ལ་སྤྱིར་བཏང་སྒྲོལ་མ་ལ་ཚང་དགོས་པ་དེ་ཚང་ཚར་དུས་ད་དུང་ཡང་དེ་ནས་དམིགས་བསལ་གི་དེ་ནས་རྩིང་ལས་དང་ཞིབ་ལས་དེ་ནས་འགྲེང་ཚབ་བྲིས་ན་དེ་ཚོ་ལ་ཅིག་ཁྱད་ཆོས་མ་འདྲ་བ་དེ་འདྲ་རེད་ལ། ཞིབ་ཞིབ་བྲིས་ཡོང་ས་ནས་ཡི་གེ་ཚང་མ་གཅིག་པ་འདྲ་ཟེར། དེ་ནས་དེ་ལ་ཐིག་བཞི་བྲིས་ན། དེ་བཅད་དེ་ཆ་ཚང་གཅིག་པ་འདྲ་ཟེར། དེ་ནས་ནང་གི་ཡིག་གཟུགས་དེ་ཚོ་དེ་གཅིག་པ་གཅིག་རྐྱང་འདྲ་ཟེར། ཁོ་རྩིང་ན་གཅིག་པ་གཅིག་རྐྱང་འདྲ་ཟེར། ཞིབ་ན་གཅིག་པ་གཅིག་རྐྱང་འདྲ་ཟེར། དེ་ནས་དཔེ་ཆ་ཤོག་ལྷེ་10་གྲངས་བྲིས་ན་འདྲ། ཤོག་ལྷེ་100་གྲངས་བྲིས་ན་འདྲ། མགོ་ནས་ཡིག་འབྲུ་གཅིག་ད་དཔེར་ན་ཀ་འདྲ་མོ་ཟེར་དང་ག་འདྲ་མོ་ཟེར་ཡིན་ན་དེ་མགོ་གི་ག་དང་མཇུག་གི་ག་གཉིས་ལ་ཁྱད་པར་རྩ་བ་ལས་ནས་མེད་ནི་ཞིག་དེ་འདྲ་འགྲོ་གི་རེད། ད་དེ་གཅིག་བྱས་ན་གཅིག་ད་ལྟ་ང་ཚོ་གློག་ཀླད་རྒྱག་དུས་ག་ཚང་མ་གཅིག་པ་ར། རེད་རེད་རེད། ཀ་ཚང་མ་གཅིག་པ་རེད། ཡ་བཏགས་ཚང་མ་གཅིག་པ་ར། དེ་འདྲ་ཞིག་གི་རྩ་བ་ལས་ནས་ཆེ་ཆུང་དབྱེ་བ་མ་རྩ་ཐོག་མ་སོང་ནས་དེ་འདྲ་འགྲོ་གི་རེད། ཆེ་ཆུང་དབྱེ་བ་རྩ་བ་ལས་ཐོག་མ་སོང་ལ་ད་ཆེད་དུ་རང་གི་རྩིང་ཐོག་གཏོང་ན་དེ་གཏོང་རྒྱུ་ར། དེ་མ་གཏོགས་ཟེར་གི་རང་བཞིན་ཤུགས་ཀྱི་དེ་ནས་ཆེ་ཆུང་རྩ་བ་ལས་ནས་ཐོག་མ་སོང་ནས་འོ་དེ་འདྲ་འགྲོ་གི་ཡོད་ས་རེད། དེ་ནས་དེ་ནང་ནས་མཚར་དང་སྣག་ཚ་དང་དེ་ཚོ་གི་ལ་ཅིག་ད་མཚམས་མཚམས་ནས་ཀ་སོང་ནས་ན་མཚམས་མཚམས་ནས་ཙ་སོང་ནས་ན་དེ་འདྲ་རྩ་བ་ལས་ནས་རིག་མ་སོང་ནས། ཨོ། ད་དེ་འདྲ་འགྲོ་གི་རེད་ཟེར་རེད། དེ་ནས་ད་དཔེ་ཆ་ཅིག་འབྲི་འོང་དུས་དེ་ལ་བྲིས་པ་ཚེ་རིང་ཅིག་ཡོངས་རྫོགས་ཀྱི་དེ་སྤྱིར་བཏང་དཀའ་ལས་ཁག་པོ་ཟེར་རེད། ངོ་མ་ཡིན་ན། ང་འདྲ་ཟེར་ཡིན་ན་ལོ་ངོ་6་གི་དུས་ཚོད་ནས་ཀ་འདོན་ཤེས་པ་ཙམ་ནས་ཀ་འབྲི་རྒྱུ་ལབ་རེད་ཟེར་རེད་ཕ་རྒན་གྱིས། དེ་ཡིན་ས་དེ་དེ་ལ་ལོ་ངོ་བཅུ་ཕྲག་ཁ་ཤས་ཤིག་ལ་དེ་དཔེ་ཆ་བཅུ་ཕྲག་ཁ་ཤས་མ་རེད། ལོ་ངོ་བཅུ་ཕྲག་ལ་དཔེ་ཆ་འབྲི་ཐུབ་ལེ་གི་དེ་འདྲའི་ནུས་པ་ཐོན་མ་སོང་། ལོ་10་ཙམ་ཟེར་ལ། ཡིན་ན་ད་སྤྲང་མོ་སུ་སློབ་སྦྱོང་བཟོས་པ་རེད། ཡིག་གཟུགས་སྦྱོང་ནས་ལོ་10་ཙམ་ཞིག་གི་ལ་ད་རུང་དཔེ་ཆ་འབྲི་རྒྱུ་གི་དུས་ཚོད་ལ་བཙལ་མ་སོང་། བཙལ་མ་སོང་། རེད་རེད་རེད། ཁྱོད་ལོ་ག་ཚོད་ཅིག་གི་ད་ང་ཚོ་གོ་ཐོས་ཡིན་ན་ཁོ་ད་ལོ་དགུང་ལོ་30་ཐོན་གི་ཡོད་ཟེར་འདུག་ཨ། 30་རེད། 30་རེད། 30་གི་ནང་ཁྱོད་དཔེ་ཆ་བྲི་རྒྱུ་འགོ་ནམ་སུ་བཙུགས་པ་ཡིན། ལོ་ངོ་6་ནས་འགོ་བཙུགས་ནས་དེ་ནས། དང་པོ་བྲིས་རེད་ཨ། ཡིག་གཟུགས་བྲིས་རེད་མ། དཔེ་ཆ་བྲི་རྒྱུ་ཐོག་ལ། དཔེ་ཆ་བྲི་རྒྱུ་གི་ཐོག་ལ་ད་ལོ་ངོ་བྱུང་ནས་ལོ་ངོ་10་ཙམ། 10་གི་རྗེས་ལ། 10་གི་རྗེས་ལ། ད་ཆ་ལོ་16་གི་རྗེས་ནས་དེ་ནས་དངོས་སུ་བྲིས། རེད། དངོས་སུ་བྲིས་རེད། དེ་ད་ད་གཉིས་པ་ལ་ཅིག་དཔེ་ཆ་ག་ཚོད་བྲིས་ཡོད་ན། དཔེ་ཆ་པོ་ཏི་འདྲ་པོ་ཅིག་བཟོ་ན། དཔེ་ཆ་པོ་ཏི་འདྲ་མོ་ཅིག་ཡིན་ན་ད། ཁྱེད་རང་མི་གཅིག་གིས་ག་ཚོད་བྲིས་སོང་། ང་མི་གཅིག་གི་ངོས་ནས་ར་ཅིག་ཤེས་ན་ཤོག་ལྡེབ་ད་ཆི་ཟེར་གི་རེད། 100་ཡན་ཆོད། ཤོག་ལྷེ་100་དང་ཡན་ཆོད། 100་གི་ཡན་ཆོད་ཡོད་པ། དེ་ནས་700་800་གི་མན་ཆོད་ཡོད་པ། དེ་འདྲ་ཅིག་ད་པོ་ཏི་ཆེ་ར་ལ་800་ཙམ་ཡོད་རེད། འོ་ཡ། དེ་ནས་འབྲིང་པོ་དེ་ཤེས་ལ་400་500་རེད། འོ་ཡ། ཆུང་བ་དེ་ཚོ་ལ་ཤོག་ལྷེ་100་200་ད་དེ་འདྲ་ཅིག་རེད། འོ་དེ་ནས་ཡིན་ས་དེ་དེ་འདྲ་ཅིག་གི་པོ་ཏི་ད་ཧ་ལམ་ད་20་ད་ཟིན་ལ་ཁ་དེ་འདྲ་ཆགས་ཡོད། འོ་དེ་ད་ གྲོགས་མོ་གྲོགས་མོ་ཁྲིད་ད་རེད། 2014 15་ཙམ་མཚམས་ལ་ངས་ཅིག་བརྩིས་པ་ཡིན། དེ་པོ་ཏི་15་ནང་བརྩིས་འདུག་དེ་ད་ད་གཉིས་པ་ལ་ད་པོ་ཏི་མང་པོ་བྲིས་ཚར་ཡིན། དེ་རེད་དེ་རེད་དེ་རེད་དེ་རེད། སྤྱིར་བཏང་། ད་དེ་ཡིན་དུས་ཀུ་རུ་དཔེ་ཆ་བྲིས་འོང་དུས་དེར་སྤྱིར་སྡུག་དཀའ་ལས་ན་སྤྲང་མོ་ཅིག་དཔེ་ཆ་བྲིས་འོང་དུས་དཀའ་ཤོས་ན་དེ་ཅི་རེད་དེ་གི་ད། སྤྱིར་བཏང་ད་ཐོག་མར་སྦྱོང་བའི་གི་དུས་ཚོད་ལ་དཀའ་ལས་ཆེ་ཤོས་རེད། དེ་ནས་རྗེས་མ་དེ་ཕར་ལོབས་ཚར་དུས་དེ་ནས་རང་གི་ལུས་པོ་གི་སྟེང་ལ་དཀའ་ངལ་ཆེན་པོ་བཟོ་བ་མ། ལུས་པོ་དང་སེམས་ཁམས་ལ་དེ་རུ་དཀའ་ངལ་ཆེན་པོ་འོང་མ། སེམས་ནང་ལ་ཡི་གེ་འབྲི་རྒྱུ་དེ་ད་སྤྱིར་བཏང་ང་ཚོ་ད་རེས་དགའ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 ་བྱས་ཏེ་ཐུགས་སྤྲོ་གཏོང་ར། ཐུགས་སྤྲོ་གཏོང་ད་གྲོགས་ལོ་རྒྱུས་སོང་བའི་ས་ལ་ལྟད་མོ་ལྟ་འགྲོ། ཟ་མ་ཆི་ཞིམ་ཟ་ས་ལ་འགྲོ། ང་ཚོ་དགའ་དགའ་བྱས་ནས་འགྲོ་ཚོ་རེད། ང་ཚོ་གི་ལས་དེ་སློབ་གྲྭ་ནང་གི་གྲོགས་པོ་ཐམས་ཅད་ཀྱི། ཡིན་ན་ང་སེམས་ནང་ལ་དེ་ཚོ་བཙལ་དུས་མ་རྩ་ནས་སྤྲོ་བཞིན་མི་འདུག་དེ་ཚོ་ལྟད་མོ་ལྟ་བློ་ག་ག་འདྲ་མི་དགོས་ག་འདྲ་ཅིག་བཙལ། ཟ་མ་ཆུང་འདྲ་ཅིག་ཟ་ནས་དེ་དགའ་དགའ་སྐྱིད་སྐྱིད་བྱས་སོང་ན་ཡང་དེ་ལ་སོང་བ་མེད་ཀྱང་ཡིག་གཟུགས་ཀྱི་བྲིས་བསྡད་ན་དེ་དགའ་གི་འདུག་ དེ་ཡིན་ས་དེ་དེ་ལ་ཡིག་གཟུགས་དེ་ད་དེ་རིང་ད་དགོང་མོ་དེ་གཉིད་འདུག་རྒྱུ་རེད་མ་གཏོགས་ཟེར་གི། དེ་ནས་ཉིན་ཁ་སློབ་ཚན་ཚོགས་ཚར་ན་དེ་ནས་ཡང་བསྐྱར་ཡོང་ནས་ཡིག་གཟུགས་འབྲི་རྒྱུ་ལ་དེ་ནས་འབད་པ་བྱེད་དགོས་ཡོད། ཡི་གེ་འབྲི་དེ་ནས་ཉི་མ་རེ་ལ་དེ་ནས་ཁོ་ལོ་གོར་མ་འདྲ་སེ་ཆ་འཇོག་པ་ཡིན་ན་ལོ་གོར་མ་གི་ནང་ནས་ད་ཉི་མ་50་ཙམ་ཟེར་ད་ང་ཅི་ཡར་འགྲོ་མར་འགྲོ་ཚད་པའི་དུས་ཚོད་དང་དེ་ནས་ཅི་ཡི་གེ་མ་བྲིས་པའི་དུས་ཚོད་ཅིག་ཡིན། ཞོག་པོ་360་གི་ནང་ནས་ལ་ད་60་ཡར་འགྲོ་མར་འགྲོ་ཟེར་བ་དེ་ནས་300་ལ་ཕར་ཅིག་བྲི་འདུག་བྱས་ཟེར་ར། 300་དེ་ད་ བྲི་ཤག་ཤག་བརྒྱ་ཆ་100་འབྲི་ཤག་ཤག་རེད། ད་ཉེ་ཁ་ད་ཆེད་དུ་ཆེད་དུ་མ་བྲིས་ན་ཤོག་ངོས་རེ་རེ་ཙམ་དེ་ནས་མི་འབྲི་ལ་ཡོང་གི་མ་རེད། དཔེ་ཆ་དེ་དཔེ་ཆ་ཆུང་དྲགས་ལ་ཟེར་རོ། རེད་རེད། དཔེ་ཆ་ཆུང་དྲགས་ཡང་དཔེ་ཆ་ཆེན་པོ་ཆེན་པོ་དེ་འདྲ་ཡིན་ན་ཉི་མ་གཅིག་གི་མགོ་མཇུག་ལ་བྲིས་ན་ཡང་ཤོག་ངོས་གཅིག་མ་གཏོགས་མཐོང་གི་མ་རེད། དཔེ་ཆ་ཆུང་ཆུང་དེ་འདྲ་ཡིན་ན་ད་ཉི་མ་རེ་ལ་ཅིག་ཤོག་ལྷེ་གཉིས་རེ་གསུམ་རེ་ཟེར་དེ་འདྲ་མཐོང་འགྲོ་ལ་གི་དཔེ་ཆ་ཡིན་ན་དེ་ནི་ཤོག་ངོས་རེ་རེ་མི་འབྲི་ལ་ཡོང་རྒྱུ་མ་རེད། ཡང་དེ་འདྲ་བཤད་ན་ཡག་པོ་ཡོད་ཀྱི་རེད་ཨ།